ལགས་སོ། དེ་གུས་པས་འཇམ་དབྱངས་བསྟན་འཛིན་ཡིན། ད་དང་པོ་དེ། འོ་དེ་ཡི་ཤོག་གི་མེད་འགྲོ། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ། རྫ་འཁྲུལ་ཞིག་རིན་པོ་ཆེ་སྐུ་གོང་མའི་སྐུ་མདུན་ལ་གསོལ་འདེབས་སྨོན་ལམ་རྟེན་འབྲེལ་གྱི་ཞུ་བྱ་དེ་ཀྱི་དྲན་ལོང་གི་གསོལ་འདེབས་ཀྱི་ཞུ་ཡ་ཡིན། རྗེ་བཙུན་འཇམ་དཔལ་ངག་གི་དབང་པོའི་སྐུ། སྙིང་རྗེ་སྟོབས་ཆེན་བློ་གྲོས་བཟང་པོའི་གསུང་། ཡེ་ཤེས་སྟོབས་ལྡན་གསང་བའི་བདག་པོའི་ཐུགས། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་སྡེ། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན་གསོལ། དེ་སྔ་འགྱུར་རྙིང་མའི་གི་དབུ་འཛིན་སྐྱབས་རྗེ་རྫ་རོང་འཁྲུལ་ཞིག་རིན་པོ་ཆེ་གི་སྔོན་མ་གསོལ་བ་འདེབས་ཤིག་ལ་དེ་འདྲས་ཀྱི་རེད་ཤག་ད་དེ་རིང་ངས་བདེ་ལྡན་རྡོ་རྗེ་བྲག་རི་དེ་ཀློག་པའི་གི་རྒྱུ་མཚན་དགོས་པ་ཆེན་པོ་ཅིག་ད་ཆགས་ཡོང་གི་འདུག་དེ་ད་ལོ་གྲངས་དུ་30་མ་ཚུན་ཚོད་འགྲོ་ན་ཡང་། རྙིང་མ་སྟེང་རླུང་གི་ད་ལྟ་ཡང་དགྲ་བོ་དམར་ནག་ཟེར་ན་འགྲིག་གི་རེད། ད་གསར་འབྱོར་ངན་པ་སོང་གི་ལག་ཆ་ཅིག་འཇོན་འདུག་དེ་དེ་ཅིག་མི་མང་རྣམ་པ་ཚོ་གི་ཡག་པོ་ཅིག་གསན་ན། རྒན་གཞོན་བར་གསུམ་ལ་འདི་བདེ་ལྡན་རྡོ་རྗེ་བྲག་རི་དེ་ཕན་ཡག་ཅིག་རེད་ཤག་དེ་ཡིན་ཙང་ནི་རྒད་པོས་སྡུག་རུས་བརྒྱབ་ནས་འདོན་དུ་ཞུ། དེ་རིང་ཤོག་གྲངས་192་ནས་མར་འདོན་ཡག་ཡིན། རླུང་ཐེངས་23་པ། དེ་ཡག་པོ་གསན་རོགས་གནང་། ད་དེ་ནི་ཏོག་ཙམ་ཡར་བཀྱག་དགོས་མེད་འགྲོ་བསམ་གི་འདུག་ད་གལ་མི་འདུག་ཅི་ཟེར་བ། ལན་མདོར་བསྡུས་སུ་བསྙད་པར་བྱ་བ་འདི་ཡིན་ཏེ། ཀ་པ། བཀའ་སྤྱི་གཉིས་ནས་ཆུ་སྒང་སྒྲིག་འཛུགས་ཀྱི་རྩ་བའི་གི་དམ་བཅའ་བོད་རང་བཙན་གཙང་མ་ལས་གཞན་པ་གང་ཡང་ཁས་ལེན་བྱེད་ཀྱི་མེད་པ་གི་རྒྱུན་དུ་བཤད་བཞིན་དུ་ལྐོག་ཏུ་རང་སྐྱོང་ངོས་ལེན་གྲོས་ཆོད་འཇོག་པ་ངོ་ལྐོག་མི་མཚུངས་པ། འོ་ད་དེ་རེད་ཤག་ཆུ་བཞི་སྒང་དྲུག་གི་དུས་རྒྱུན་དུ་རང་བཙན་གཙང་མ་ཡིན་གཙང་མ་ཡིན་ཟེར་དུས། དོན་དམ་པའི་དེ་རང་སྐྱོང་ངོས་ལེན་གྱི་ཐོག་ཟིན་ནས་ཨ་ནི། གྲོས་གཞི་བཞག་པ་དེ་ད་ལྐོག་ཏུ་བཞག་པ་དེ། ཁ་ཞེ་གཉིས་མེད། ཁ་ཞེ་ཁ་དང་ཞེ་གཉིས་ཀ་མ་མཚུངས་པ་ཅིག་ད་ཆགས་ཡོད་རེད། ཁ་ཞེ་མི་མཚུངས་པ། མཛད་གཙོ་རྣམ་པའི་གི་བསམ་སྤྱོད་མཚོན་པ་ཞིག་མ་ཡིན་ནམ། ཞེས་དྲིས་པར་ལན་དུ། ད་ལན་དུ། ཏན་ཏན་ང་ཚོ་བསམ་སྤྱོད་མཚོན་པ་ཞིག་ལས་སུ་གང་ལ་ཁ་འབག་ལག་ཁྱེར་བྱེད་རྒྱུ་མེད། ཅེས་ངོ་ལྐོག་མི་མཚུངས་པའི་གི་བསམ་སྤྱོད་མཚོན་པ་ཁས་བླངས་ཤིང་། ཁས་བླངས་པ་ལྟར་ཨ་ཐར་སོགས་ནས་ཕྱི་ཚུལ་དུ་གོང་ས་མཆོག་ལ་དད་གུས་ཡོད་ཚུལ་དང་དོན་དུ་བཀའ་དགོངས་ བཀའ་དགོངས་ལས་འགལ་བའི་གི་བྱ་ངན་མང་པོ་བརྩམས་ཤིང་། དེ་བཞིན་རང་བཙན་གཙང་མ་རྩོད་མཁན་ཆུ་སྒང་སྒྲིག་འཛུགས་ཀྱི་གལ་ཆེ་གི་གོ་གནས་སུ་བསྡད་དེ། ཁ་ནས་རང་བཙན་ཟེར་ཡང་དོན་དུ་བོད་སོག་ལས་ཁུངས་མཉམ་བོད་རྒྱ་ཁོངས་བྱ་རྒྱུ་གི་གྲོས་མཐུན་བཞག་པ་རྣམ་པ་ཚོ་མཁྱེན་སོང་ཨ། འོ་དེ་རེད། ཕྱི་ཚུལ་དུ་གོང་ས་མཆོག་ལ་དགོངས་སེལ་ཞེས་པ་ཞུ་འཐུས་ཞུ་ཐུབ་བྱུང་རྗེས། དོན་དམ་དུ་གི་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཚད་མེད་བྱས་པ་བཅས་ཁྲམ་པ་ཧམ་བཤད་ཀྱི་སྤྱོད་ཚུལ་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་དེ་འདིས། འདི་དག་ཁོ་ནར་བསམ་པས་ཀྱང་ཁྱེད་ཅག་གི་བརྡ་དང་གཏམ་བཤད་ལ་རིན་ཐང་གང་ཡོད་གཏན་འཁེལ་ཟིན། ཁ་པ། ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གི་གསུང་བཤད་དང་། ཁྱེད་ཅག་གི་གྲོས་མཐུན་དབར་རྩ་བའི་ཁྱད་པར་འདི་ཡོད་དེ། དང་པོ། ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གི་གསུང་བཤད་ནི། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གོང་ས་མཆོག་ནས་དངོས་དོན་དང་ཁྲིམས་དོན་གཉིས་ཀ་དབང་ཚད་ལྡན་པའི་གི་ཐོག་ནས་གི་བསྩལ་བའི་ཞིག་ཡིན་ཞིང་། ཁྱེད་ཅག་གི་གྲོས་མཐུན་དེ་ནི་དངོས་དོན་དང་ཁྲིམས་མཐུན་གཞན་དག་ཕར་བཞག་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་རང་གི་སྒྲིག་གཞི་དང་རྩ་འགལ་གྱིས་བཞག་པ་ཞིག་རེད། གཉིས་པ། གོང་ས་མཆོག་གི་གསུང་བཤད་དེ་གྲོས་མཐུན་ཡིན་མིན་ཞིང་། ཁྱེད་ཅག་གིས་དེ་གྲོས་མཐུན་རེད། གྲོས་མཐུན་རེད། གསུམ་པ། གོང་ས་མཆོག་གི་གསུང་བཤད་ནང་། 2000་ལྷག་ཙམ་སོང་བའི་གི་ང་ཚོས་རྒྱ་ཆེ་ནས་རང་བཙན་དུ་གནས་པ་ཞིག་ཡིན་ཞེས་གསུངས་ཡོད་ཅིང་། ཁྱེད་ཅག་གི་གྲོས་མཐུན་རྒྱ་ཡིག་ནང་། རྒྱ་ཡིག་ནང་། རང་དབང་དམངས་གཙོ་ཀྲུང་གོ་གཅིག་གྱུར་བྱུང་ཡག་གི་སྔོན་འགྲོ་གི་ཆ་རྐྱེན་འོག་ལ། དང་པོ། བོད་ཀྱི་རང་སྐྱོང་རང་ལུགས་ངོས་ལེན་བྱ་རྒྱུ་ཞེས་དང་། བོད་ཡིག་ནང་དུ། རང་དབང་དམངས་གཙོ་རིང་ལུགས་འོག་ལ་རྒྱ་ནག་གཅིག་སྒྲིལ་སྐབས། བོད་ཀྱི་རང་ལུགས་རང་སྐྱོང་ལ་སྲུང་སྐྱོབ་དང་ངོས་ལེན་བྱ་རྒྱུ། ཞེས་སོགས་བཀོད་དེ། བོད་རྒྱ་ཁོངས་ཡིན་ཤག་ལས། དེ་ཡི་སྔོན་རང་བཙན་ཡིན་པ་གསལ་འདོན་གང་ཡང་བྱས་མེད། དེ་མིན་གྱི་ཞིབ་ཕྲ་གི་གནད་དོན་ལ་ཁྱད་པར་ཆེ་ཡང་། ཁྱེད་ཅག་གིས་སི་ཊར་སི་པི་གི་གསུང་བཤད་ཀྱི་གོ་དོན་ང་ཚོ་ཀྱང་ཡག་པོ་ཤེས་ཟེར་བ་ལྟར་ཤེས་ཤག་གིས་འདི་བཀོད་མེད། ག་པ། ཐེ་ཝན་གྱི་ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གི་གསུང་བཤད་ངོས་ལེན་བྱས་ན། བོད་རང་བཙན་ཁས་བླངས་པ་ཞིག་ཡིན་ནམ། བོད་རང་བཙན་ཁས་བླངས་པ་ཞིག་ཡིན་ན། ལན་དུ་མི་བཅུག་པ་ཅི་ཡི་ཕྱིར་ཡིན་ནམ་ཞེས་པའི་ཐད། ཐེ་ཝན་གྱི་བོད་རང་བཙན་ཁས་ལེན་པ་གི་བོད་གཞུང་གི་ལན་དུ་མ་བཅུག་པ་ཞིག་ནང་གཞུང་མིན། ཁྱེད་ཅག་གིས་སྟོན་དགོས་པ་ཟད། ལྔ་པ། རང་ལུགས་རང་སྐྱོང་ནས་རྒྱ་སྐད་བོད་སྐད་གཉིས་ཀར་རྒྱ་མི་ཡི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ཞེས་པ་ལས་ཁྱད་པར་སྤུ་ཙམ་ཡང་མེད་ཅེས་སྨྲས་པ། དགའ་ཁུར་དུ། རྒྱ་ནག་པོའི་གོ་མིན་ཏང་ངམ། ཐེ་ཝན་སྲིད་གཞུང་གི་རྩ་ཁྲིམས་ནང་གི་བོད་རང་སྐྱོང་ལྗོངས་ཟེར་བ་ཞིག་ཡོད་ལུགས་མཐོང་ཐོས་དྲན་སོང་མེད་ཟེར་བ། ཞེ་གད་ཀྱི་གནས་དེ་ཟེར། གད་མོ་ཤོར་ནས་བཤད་དགོས་རེད་ཟེར། རང་སྐྱོང་འཁོད་པ་ལས་བོད་རང་སྐྱོང་ལྗོངས་འཁོད་ཅེས་སུས་ཟེར་རམ། མཚན་གནས་དེ་ཙམ་ལའམ་གོ་བོ་གདུགས་ལྟར་ཁོ་ན་རང་སྲིད་དང་རང་ལུགས་རང་སྐྱོང་དང་རང་བཙན་ཞེས་པའི་གི་ཁྱད་པར་ནི་གང་ནས་འབྱེད་ནུས། བརྒྱད་པ། གོང་ས་སྐྱབས་མགོན་ཆེན་པོ་ཡང་དག་པའི་གི་དབུ་ཁྲིད་འོག་ཆོལ་གསུམ་བོད་མི་མཐུན་ལམ་གསེར་གྱི་གཉའ་ཐག་དུམ་བུར་གཏོང་མཁན་ངོ་མ་སུ་ཡིན་དང་། རྒྱ་བོད་ཐད་ཐ་དད་ཀྱི་ལོ་རྒྱུས་མི་འཇིགས་བྲག་རི་ལྟ་བུ་དེ་ཐལ་བའི་གི་ཕུང་པོ་བཟོ་ཐབས་བྱེད་མཁན་དེ་བཀའ་སྤྱི་གཉིས་ཡིན་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚོགས་གཞོན་གྱི་མཚན་གནས་ལོག་པར་སྤྱོད་མཁན་ལི་ཐང་ཨ་ཐར་ནོར་བུ་དང་། སྒ་པ་གྲྭ་བོ་རིན་ཆེན་ཚེ་རིང་སོགས་སུ་ཡིན། ད་ཕན་ཆད་ཀྱི་དུས་ཐུང་ནང་ཆུ་མོ་ཇེ་དྭངས་དང་ཉ་མོ་ཇེ་གསལ་རེད་ལ། ད་དུང་ཡང་ཇེ་གསལ་དུ་འགྲོ་ངེས་རེད། ཁྱབ་པ། ཡང་ཆོས་སྲིད་གཉིས་ལྡན་གྱི་རང་ལུགས་སྲིད་གཞུང་དེས་མ་འོངས་པ་ཆོས་མེད་རིང་ལུགས་ཀྱི་སྲིད་གཞུང་གི་བཟོ་ཐབས་བྱེད་པ་ཞིག་དང་། བོད་རང་སྐྱོང་ལྗོངས་ལ་དམངས་གཙོ་ལམ་ལུགས་ཙམ་བྱུང་ན་འགྲིག་པའི་གི་ལས་དོན་སྐོར་དུ་གནང་བཞིན་པའི་གི་སོགས་ཁུངས་མེད་ལུང་མེད་དུ་སྨྲ་སྟེ། རང་ཉིད་ཆོལ་གསུམ་ཆིག་སྒྲིལ་དང་ཆོས་སྲིད་གཉིས་ལྡན་ལ་སྲུང་སྐྱོབ་བྱེད་མཁན་ཡིན་པའི་གི་རྣམ་པར་སྟོན་ཐབས་བྱེད་པའམ། བཅོས་མའི་ཟློས་གར་ཙམ་སྟེ། ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་གཙུག་རྒྱན་དམ་པ་སྒྲོ་སྐུར་ཚད་མེད་དང་དབུ་སྐོར་ཞུས་པ་དེ་གསེར་རམ་མདོག་གསེར་ར་མདོག་དེ་གར་ར་མདོག་གསལ་པོ་སྟོན་པ་མ་ཡིན་ནམ། བོད་གཞུང་གི་བུ་ཚོགས་ལས་ཁུངས་དང་འབྲེལ་བ་མེད་ཚུལ་སྐོར་བརྗོད་ཀྱི་ལན་འདེབས་ཞེས་པའི་གི་འགོ་བརྗོད་འོག་བཀའ་སྤྱི་གཉིས་ནས་ཀྱི་བོད་གཞུང་གི་བུ་ཚོགས་ལས་ཁུངས་ལ་ངོས་ལེན་མེད་པ་དང་འབྲེལ་ལམ་གནང་རྒྱུ་མེད་པའི་གི་རྩ་དོན་འགྱུར་བ་གཏོང་ཐབས་མེད་པའི་གི་ཉམས་ལེན་གྱི་སྐུ་ཚེ་སྔ་རྗེས་ཀྱི་ལས་རིམ་ལམ་ལྷོང་མ་བྱུང་བ་ཡོངས་གྲགས་ཡིན་བཞིན་དུ་བོད་གཞུང་གི་བུ་ཚོགས་ལས་ཁུངས་ལ་འབྲེལ་བ་བྱེད་ཀྱི་ཡོད་ཚུལ་ཨུ་ཚུགས་བསྐྱོན་པ་དེ་ལས་ལྷག་པའི་མ་ཉེས་ཁ་གཡོག་ཅི་ཞིག་ཡོད། བོད་གཞུང་གི་གོ་མིན་ཏང་སྲིད་གཞུང་དུ་གནང་གི་མེད་པ་ཟེར་ཕར་མཐའ་གཅིག་ཏུ་བྱས་ནས་ཁོ་ཚོ་གི་ཨུ་ཚུགས་མཐའ་གཅིག་ཏུ་བྱས་ནས་ཁྱོད་ཚོ་གནང་གི་འདུག་ཟེར་ནས་ལབ་དགོས་རེད་ཟེར། ཨ་ཐ་ཁོ་ཚོ་གི་འོ་ད་དེ་ལབ་གི་འདུག་ཨ། མ་ངེས་ཁ་ཡོད་གཡོག་དགོས་པ་རེད་བོད་གཞུང་ལ། གང་ཟག་ཞེ་དྲག་རེ་ཟུང་གིས་སྒེར་གྱི་དགོངས་འཆར་གསུངས་པ་གཞུང་འབྲེལ་སྲིད་ཇུས་མ་ཡིན་པ་མཁྱེན་བཞིན་དུ་ད་དུང་དེ་དག་གཞུང་གི་ཕྱག་ལས་ཡིན་ཚུལ་ཨུ་ཚུགས་མཐར་སྐྱེལ་གནང་ལུགས་དེ། གནང་ལུགས་འདི། མདའ་མོ་འཕེན་འདོད་མ་རེད་མ་ཡིན་པར་གྱོ་མོ་བཅག་འདོད་ཡིན་པ་དེ་མཚོན་པ་མ་ཡིན་ནམ། ཞེས་གསུངས་ཡོད་པའི་གི་ལན་འདེབས་སུ། ད་གཞུང་གི་དེ་སོང་ད་ཁོ་ཚོ་གི་ལས་དགོས་རེད། ཁྱོད་རྣམ་པས་བུ་ཚོགས་ལས་ཁུངས་ལ་ངོས་ལེན་དང་འབྲེལ་བ་གནང་རྒྱུ་མིན་པའི་གི་རྩ་དོན་འགྱུར་བ་གཏོང་མིན་གྱི་སྐུ་ཚེ་སྔ་རྗེས་ཀྱི་ལས་རིམ་ལམ་ལྷོང་མ་བྱུང་བ་ཡོངས་གྲགས་ཡིན་བཞིན་དུ་ཟེར་བ་དེ་གཞི་མེད་སྨྱོ་ཧམ་གྱི་གཏམ་རྒྱུད་ནས་མང་ཚོགས་མགོ་སྐོར་གཏོང་སྟེ་རང་ཉིད་ཀྱི་བྱས་རྗེས་ཞེ་འཛོར་ནག་ཉེས་འགེལ་ཐབས་དང་ཆུ་སྒང་རྩ་གཏོར་གཏོང་ཡས་ཀྱི་ངན་ཇུས་ལྐུགས་པའི་གི་གཡོ་ཐབས་ཤིག་ཡིན་པ་ལས། དོན་དངོས་སུ་འཇུག་པའི་གི་གཏམ་བཤད་ན་ཐེ་ཝན་དུ་སྤྱང་ཀི་ལྟོགས་པ་ཤ་ལ་རྔམ་པ་ལྟར་གཅིག་རྗེས་གཉིས་མཐུད་དུ་སྐུ་ཚབ་བཏང་གནང་བའི་གི་མི་དྲག་རྣམས་ཀྱིས་ང་ཚོའི་བོད་ཀྱི་རྩ་དོན་ནམ་དགོས་དོན་འདི་ཡིན་ཟེར་བ་སྣེ་གཅིག་ཁོ་ཚོས་བརྗོད་པའི་གི་ལོ་རྒྱུས་དངོས་ཤུགས་བརྒྱུད་གསུམ་དང་ཕྱི་ནང་གསང་གསུམ་དུ་གོ་རྒྱུ་མེད་པ་དེ་དག་དེ་དང་གཅིག་ཡིན་ཟེར། འོ་ཚིག་ཁ་ཤས་ཁ་ཡོག་བྲིས་ནས་དེ་འདྲའི་ལབ་དགོས་རེད། ད་སྐུ་ཚབ་རྣམ་པས་དེ་སྔ་ནས་རྒྱ་བོད་གཉིས་འབྲེལ་ལམ་ཡོད་པ་ཞིག་ཡིན་ལུགས་དང་མ་འོངས་པར་ཡང་དེ་ལས་ལྷག་པའི་གི་འབྲེལ་ཟབ་དགོས་གལ་དང་བར་ལམ་ཕན་ཚུན་འབྲེལ་ལམ་ཡག་པོ་བྱེད་མ་ཐུབ་པ་དེ་ནོར་འཁྲུལ་ཡིན་ནམ། ནོར་འཁྲུལ་ཡིན་ནའི་དང་ད་ཆ་ཕན་ཚུན་ངོ་མཇལ་བྱུང་བ་དེར་དགའ་པོ་བྱུང་ལུགས། དམངས་གཙོ་ལམ་ལུགས་ཀྱང་རང་དབང་ཆེན་པོའི་སྒོ་ནས་ཀྱི་ཐེ་ཝན་ཡར་རྒྱས་ཆེན་པོ་བྱུང་བ་དེ་རྣམ་པ་ཚོ་ཕྱག་ལས་གནང་ཕྱོགས་ཀྱི་བྱེད་ལུགས་དེར་ང་ཚོ་དགའ་མོས་ཆེ་ཚུལ་སོགས་བཤད་དེ་ཕལ་ཆེར་རྒྱུན་རིང་ཁ་བྲལ་གྱུར་པའི་གི་རང་ཁྱིམ་ཞིག་ལྟ་བུ་སླེབས་པ་ཡིན་ཟེར་ཡིན་བཟོ་བའི་རྣམ་པ་ཅིག་ངོ་དགའ་སྤྲེལ་ལད་མ་ཡག་ཡག་མདོག་ཁོ་ནར་གསུངས་ནས་ཆུ་ལེན་ཟོང་སྟོང་དུ་ཕྱིར་ལོག་གནང་བ་དེ་དང་གཉིས་ཟེར། ད་ཁོ་ཚོ་ཚིག་ཁ་ཤས་དེ་འདྲ་བཤད་དགོས་རེད། ད་བོད་གཞུང་གི་ད་དུང་ཁོ་རང་བཤད་དགོས་རེད། བོད་གཞུང་གི་ཐེ་ཝན་སྲིད་གཞུང་ནས་ཆེད་འཛུགས་བྱས་པའི་གི་བོད་སོག་ལས་ཁུངས་ཟེར་བ་དེ་ངོས་ལེན་མེད་པ་དངོས་འབྲེལ་ཞིག་ཡིན་ན། བོད་པའི་སྤྱི་ཚོགས་ནང་བུ་གསོ་ལས་ཁུངས་ངོས་ལེན་མེད་སྐོར་བཤད་དེ། བོད་མི་ནང་ཁུལ་མི་དགའ་ཕྲག་དོག་གི་ལག་ཆར་བེད་སྤྱོད་བྱས་པ་གཅིག་པུར་མ་ཡིན་པར། གོ་མིན་ཏང་སྲིད་གཞུང་ངམ་ཐའེ་ཝན་སྲིད་གཞུང་གི་སྲིད་འཛིན། དེ་བཞིན་སྲིད་བློན་གཅིག་པ་བུ་གསོ་ལས་ཁུངས་ཟེར་བ་དེ་ངོས་ལེན་མེད་པའི་གི་རྒྱུ་མཚན་ཐད་ཀར་གསུང་དགོས་པ་ཞིག་ཡིན་རུང་། གསུང་སར་སླེབས་དུས་ཆེ་བར་ཆེ་ཆུང་གསུམ་སུ་ལའང་ཚིག་གཅིག་གསུང་ཐུབ་མེད་པ་དེ་དང་གསུམ། སྤྱི་ལོ་1959་ལོ་ནས་བཟུང་བུ་གསོ་ལས་ཁུངས་ཟེར་བ་ནས་སྲིད་ཇུས་འདྲ་མིན་འདྲ་མིན་གྱི་བཙན་བྱོལ་བོད་མི་སྤྱི་ཚོགས་ནང་བུ་གསོ་ལས་ཁུངས་ཀྱི་ལས་བྱེད་པས་བོད་མི་ནང་ཁུལ་དཀྲུག་རྐྱེན་ཆེད་བཟོས་བྱས་པ་དང་། བཙན་བྱོལ་གཞུང་ལ་གནོད་འགེལ་འགྲོ་ཐབས་བཟོས་པ་ལས། བཟོས་པ་ལས་བཙན་བྱོལ་གཞུང་མང་གཉིས་ཀྱི་ནང་ནས་ཀྱི་རྙོག་དྲ་འདི་བྱུང་དང་འདི་མ་བྱུང་ཟེར་རྒྱུ་མེད་པ། མི་སེར་ཁྲག་སྦྱོར་ཡང་བྱུང་ཡོད་པ་ཚང་མས་ཤེས་གསལ་ལྟར་གྱི་དངོས་དོན་རྒྱུ་མཚན་མི་ངོ་གདོང་ཐུག་སྐབས་བཤད་དགོས་པ་དེ་རིགས་ཚིག་གཅིག་གསུང་རྒྱུ་ལྟར་བཞག་ད་དུང་དེ་ལས་ལྡོག་སྟེ་མི་ལོ་30་སོ་གྲངས་རིང་དོན་མེད་པའི་གི་རྙོག་དྲ་བྱུང་བ་ཡིན་ལུགས་ངོས་དགའ་སྤྲེལ་ལད་ཁོ་ནར་གསུངས་ཏེ་གི་རྩ་དོན་བློས་བཏང་གནང་བ་དེ་དང་བཞི། ད་ཁོ་ཚོ་གི་དོན་ཚན་དེ་ཚོ་ཚུར་བསྡུས་ནས་ཁོ་ཚོ་གི་བདེན་དོན་རྡོ་རྗེ་བྲག་རི་ལ་འོ་ཚུར་ལན་འདེབས་དེ་བྱེད་ཀྱི་ཡོད་རེད། གཏམ་གྱི་མདའ་མོ་ཟེར་མཁན་དེ་གི་ཐོག་ནས་སྤྱི་ཡོངས་ནས་བཤད་ན། ཞེས་དུས་རབས་13་པའི་གི་ནང་རྒྱ་ནག་སོག་པོའི་དབང་འོག་ཏུ་ཡོད་ལུགས་སོགས་ནས་མན་ཇུ་གོང་མ་ཆན་ལུང་གིས་ཤིན་ཅང་དང་སོག་པོ་བོད་གཅིག་ལ་རང་བཟོ་རིག་པའི་གི་འཛིན་པའི་གི་ལྟ་སྤྱོད་དེ་ཡི་གི་འོག་གོ་མིན་ཏང་སྲིད་གཞུང་ལས་མགོ་སྒུར་ཞུས་ཏེ་ཞི་མེད་རྒྱ་སྐྱོད་ཀྱི་བྱ་སྤྱོད་སྤེལ་ཐབས་དངོས་སུ་བྱས་པ་ཡིན་པའི་གི་ཁུངས་ལྡན་ལོ་རྒྱུས་དྲང་དུ་ཡོད་པ་དེ་དག་དགོངས་ལམ་དུ་མེད་པ་དང་། ཚིག་ཟུར་ཙམ་གྱི་ངོ་སྤྲོད་མ་ཐོབ་པ། ཞྭ་ཁ་བརྡ་གཅིན་པ་བཏང་རྗེས་སླེབས་པ་ལྟར་ཁ་སྟོང་ལག་སྟོང་དུ་སླེབས་པ་དང་ལྔ། འོ་ཚིག་ཁ་ཤས་དོན་ཚན་ཁོ་ཚོ་གི་དེ་འདྲས་ད་སྒྲོག་སྦྱང་བྱས་པ་རེད། ང་ཚོ་བཙན་བྱོལ་གཞུང་གི་ཆེས་མཐོའི་གི་སྐུ་ཚབ་རྣམ་པའི་གི་བོད་མི་ནང་ཁུལ་རྒྱུས་མེད་མང་པོའི་སྣང་ལམ་དུ་བུ་གསོ་ལས་ཁུངས་ཟེར་བ་དེ་སྡུག་ཅག་ཡིན་ཚུལ་ངོས་ལེན་མེད་སྐོར་དང་། ཐེ་ཝན་སྲིད་གཞུང་དང་གཞུང་གི་འབྲེལ་ལམ་གཟི་བརྗིད་ཅན་ཡིན་ཚུལ་ཁག་ཅིག་ནས་གསུང་བཞིན་འདུག་ད་དེ་རེད། བུ་གསོ་ལས་ཁུངས་དང་ད་སོ་དམངས་གཙོ་ཡར་ཐོན་ཚོགས་པ་གཉིས་དེ་རྩ་བའི་གི་ལངས་ཕྱོགས་ཐ་དད་རེད། དེ་ཐ་དད་ཡིན་པ་དེ་བཤད་དེ་ཁོ་ཚོ་གི་ཐ་དད་མིན་པ་གི་དེ་འདྲའི་གོ་མིན་ཏང་དང་གཅིག་པ་ཡིན་པ་ཅིག་བཤད་དུ་དགོས་རེད། དེ་དོན་རྩ་བ་ཉིད་དུ་མ་རེད་ཞུ་ཡ་ཡིན། དེ་ཐ་དད་རེད། དམངས་གཙོ་ཡར་ཐོན་དང་གོ་མིན་ཏང་སྲིད་གཞུང་གཉིས་ལྟ་བ་དམིགས་ཡུལ་འཛིན་ཕྱོགས་ལོགས་ཀ་རེད། ཅི་ག་ཚང་གོ་མིན་ཏང་ད་ཅང་ཅེ་ཧྲི་ཟེར་མཁན་གོ་མིན་ཏང་གི་དཔོན་པོ་དེ་ཤི་ཚར་དུས་དེ་གི་བུ་ཅང་ཅེ་ཀོ་གིས་བཟུང་རེད། ཅང་ཅེ་ཀོ་ཤི་ཚར་དུས་ད་ཡང་གོ་མིན་ཏང་གི་དཔོན་རིགས་རིམ་པས་བྱས་ནས་བཟུང་རེད་དེ། ཡིན་ན་ཡང་ད་དམངས་གཙོ་ཡར་ཐོན་ཚོགས་པ་ཟེར་མཁན་དེ་ཐེ་ཝན་ལ་ས་སྐྱེས་རྡོ་སྐྱེས་བྱེད་མཁན་མི་རིགས་དེ་གི་དམངས་གཙོ་རང་སྐྱོང་གི་ཐོག་ཟེར་ནས་གཞུང་འཛིན་ནས་ཨ་ནི་ཡར་ཐོན་ཚོགས་པར་ཆགས་ཡོང་ཟེར་ནས་གོ་མིན་ཏང་མ་དགོས་པ་རེད་ཟེར། དེ་རྣམ་པ་ཚོ་ཤེས་དགོས་རེད། ང་ཚོ་གཞུང་གི་འབྲེལ་བ་བྱེད་ས་དེ་གོ་མིན་ཏང་སྲིད་གཞུང་གི་བུ་གསོ་ལས་ཁུངས་དང་འབྲེལ་བ་བྱེད་དགོས་ཡོད་མ་རེད། འོ་དེ་བོད་སོག་ལས་ཁུངས་དང་འབྲེལ་བ་བྱས་པ་ཡིན་ཟེར་ན་དེ་རྒྱ་གུང་ཁྲན་དང་འབྲེལ་བ་བྱས་པ་དང་ཁྱད་པར་མེད་དེ་རེད། དེ་ཙང་དེ་ཐ་དད་རེད། བོད་སོག་ལས་ཁུངས་ཕར་བཞག་ནས་གོ་མིན་ཏང་གི་སྲིད་ཇུས་དེ་ཡག་པོ་མེད་ལུགས་དང་དེ་སྔ་བར་དུ་བོད་བཙན་བྱོལ་ནང་ལ་མི་བསད་ཡ་དང་། དབྱེན་དཀྲུག་བྱེད་ཡ་དང་སྤྱི་ཚོགས་འཆམ་མཐུན་མེད་པ་བཟོ་མཁན་དེ་གོ་མིན་ཏང་སྲིད་གཞུང་དང་གུང་ཁྲན་ཏང་འཐབ་ཕྱོགས་གཅིག་གྱུར་པ་གཉིས་མཉམ་སྡོད་བྱེད་པའི་གི་སྲིད་ཇུས་དེ་ད་བོད་གཞུང་གི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ལམ་སྟོན་འོག་ནས་དེ་ཕར་གཡུགས་ནས། ཡར་ཐོན་དམངས་གཙོ་ཚོགས་པ་དང་འབྲེལ་བ་བྱས་ཐོག་ནས་ཨ་ནི་གོ་མིན་ཏང་ཁ་གདངས་ཏེ་དགོས་ལ་བཟོས་པ་རེད། དེ་ཁོ་ཚོ་འགྲོ་ཐབས་མེད་པ་དེ་འདྲས་ཀྱི་ཆགས་བསྡད་ཡོད་པ་དེ་རྣམ་པ་ཚོ་གསལ་པོ་ཤེས་དགོས་རེད། དེ་འདི་ངོ་མ་གལ་ཆེན་པོ་ཞེ་དྲག་རེད། དེ་ལོ་30་ནས་40་40་ནས་50་བདག་པོ་དེ་ཚོ་གི་འདི་སློབ་སྦྱོང་བྱེད་དགོས་ཡ་དཔེ་མ་སྲིད་ལ་གལ་ཆེན་པོ་རེད་ཤག་བོད་སོག་ལས་ཁུངས་ཀྱི་མི་སྣ་ལྷན་འཛོམས་ཐོག་མཇལ་འཕྲད་ཀྱིས་ཁོ་ཚོའི་ཅི་གསུང་དང་ལེན་གནང་བའི་ལས་དོན་སྣེ་གཅིག་ཀྱང་གསུང་རིགས་མེད་པ་ཡོངས་གྲགས་ར་སྤྲོད་ཡོད་པ་དང་། ཡང་ཕྱོགས་གཅིག་ནས་ཐེ་ཝན་དམངས་གཙོ་ཚོགས་པའམ། མིན་ཇུན་ཏང་གི་ཚོགས་པ་དང་ལྐོག་ཏུ་ཡིག་འབྲེལ་གྱིས་དེ་ཡི་གི་ཕྱོགས་སུ་ལངས་ཁུལ་གྱི་རྣམ་པ་བསྟན་པ། ཁོ་ཚོའི་མི་རེ་གཉིས་དང་ཐུག་སྐད་ཡོད་པ་བཅས་འདྲ་མིན་སྣ་ཚོགས་ཤིག་གནང་བ་དང་གསུངས་པའི་གི་ཉེར་ལེན་གྱི་དཔེ་ལ་ཡོད་པ་ལྟར། རྒྱ་དོགས་པ་ཕུང་། བོད་རེ་བས་ཕུང་ཟེར་བ་ལྟ་བུ་ལྟར་བྱུང་སྟེ། སྐབས་དེ་དུས་བོད་སོག་ལས་ཁུངས་ཀྱི་སྣེ་ལེན་པས་ང་ཚོའི་ཆེ་མཐོ་སྐུ་ཚབ་རྣམ་པ་ཁྱོད་ལྷན་རྒྱས་ག་དུས་ཕེབས་ཀྱི་ཡིན། འདི་ཚེས་9་ནས་ཉིན་ཤས་གུང་སེང་ཡིན་པས་ཁྱོད་ལྷན་རྒྱས་ལ་སྣེ་ལེན་ཞུ་མཁན་མེད་པ་ཆགས་ཀྱི་རེད། ཅེས་ལབ་པར་བརྟེན་མགྱོགས་པོར་ཕྱིར་ལོག་ཕེབས་དགོས་བྱུང་ནས་ཀྱི་ཐ་ན་མི་དང་མི་ཡི་འབྲེལ་བ་དང་། ཆོས་དང་རིག་གཞུང་གི་འབྲེལ་བ་ཙམ་ཡང་ཤོད་སྟངས་མི་ཤེས་པའི་གི་སྲིད་དོན་ཆག་འཇིག་གི་འཕག་འཚག་རྒྱག་དྲགས་པའི་གི་ལས་རིམ་ཞིག་ཡིན་པའི་གི་དབང་དུ་བཏང་ཡང་ལམ་ལྷོང་ཡོང་ཐབས་མེད་པ་སོ་སོས་བཟོས་པ་དེ་དང་དྲུག་ཁོ་ཚོ་གི་ཚོད་ད་གཞུང་ལ་སྐྱོན་བརྗོད་ཐེངས་དྲུག་བྱས་ཚར་ན་དེ་ཚོ་གཞི་མེད་བསྙོན་འཛུགས་བྱེད་དགོས་ཡོད་རེད། ད་རྣམ་པ་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་སྐྱེས་མ་རེད་ཞུ་ཡ་ཡིན། ད་ཁོ་ཚོ་གི་དོན་ཚན་དྲུག་དེ་རེད། ད་དང་པོ་ང་ཚོ་སྔོན་དུ་ཞུས་ཡོད་པ་ལྟར་བོད་སོག་ལས་ཁུངས་བརྒྱུད་མཐོང་མཆན་ལག་ཁྱེར་བས་སུ་ཞུས་པའི་གི་དཔང་རྟགས་བཀའ་བློན་གྱི་སྐུ་པར་ཡོད་པའི་གི་མཐོང་མཆན་ལག་ཁྱེར་ཐ་ཆད་བས་བླངས་པའི་གི་པར་བཤུས་ངོ་མ་ཕུལ་ཡོད་པ་དང་གཉིས། གཟིགས་སྲུང་རིན་པ་ཡོངས་རྫོགས་བོད་སོག་ལས་ཁུངས་ནས་སྤྲད་པའི་གི་དཔང་རྟགས་རྩིས་འཛིན་ངོ་མའི་པར་བཤུས་ཕུལ་ཡོད་པ། གསུམ་པ། བསུ་སྐྱེལ་སྣེ་ལེན་བསྐྱར་བོད་སོག་ལས་ཁུངས་ནས་བྱས་པའི་གི་དཔང་རྟགས་གོང་དོན་གཉིས་ཀྱི་གི་བྱེད་ཐུབ་པ་མ་ཟད། གཞན་སུ་ཞིག་གིས་སྣེ་ལེན་བྱེད་ལུགས་ཁྱོད་རྣམ་པས་གསུང་རྒྱུ་མེད་པ་ཞེས་པ། རྒྱ་གར་ཕྱི་ལོགས་ཀྱི་བོད་མི་མང་འདུམ་ཞལ་མི་རྐྱང་ཙམ་ཡོང་ཐད་དགོངས་ནས་ཀྲོ་ཀྲོ་ཀྲའོ་ལ་སྲིད་བློན་མཇལ་དུས་བཟོ་དགོས་ལུགས་གསུངས་ཀྱང་ཁོ་པའི་གོ་སྒྲིག་ཐུབ་ཀྱི་མེད་སྟབས་བོད་སོག་ལས་ཁུངས་ཀྱི་ལས་བྱེད། ཡ་ད་དེ་རིང་ངས་རྡོ་རྗེ་གྲགས་ལྡན་བདེ་དོན་རྡོ་རྗེ་བྲག་རི་དེ་ད་དེ་རིང་འདོན་མཚམས་དེ་ག་ར་བཞག་གི་ཡིན། ཉུང་སུ་བྱས་ན་དེ་ནང་དོན་རྣམ་པ་ཚོ་མཁྱེན་སོང་བ། ད་ལྟ་དེ་ཁོ་སོག་གི་ཚིག་ཁ་ཤས་ཞུགས་ལ་སྐྱོན་འཛུགས་བྱས་པའི་དོན་ཚན་བརྒྱད་དགུ་བཅུ་འདུག་བ། དེ་གི་མཚམས་ལ་སླེབས་བསྡད་ཡོད། ད་དེ་རིང་ངས་ གནད་དོན་ག་རེ་གི་ཐོག་སུ་ལ་ཅིག་ཁྱད་པར་ཞིག་བརྗོད་པ་ཞིག་ཡིན་ན། ད་རྣམ་པ་ཚོ་མཁྱེན་དེ་རེད། ད་ལྟ་དེ། བོད་གཞུང་རེད་བ། སྤྱི་འཐུས་ལྷན་ཚོགས་ཚོགས་འདུ་སྐབས་བདུན་པ་གྲོལ་བ་རེད། ད་དེ་གི་དོན་འབྲས་ག་རེ་བྱུང་ཡོད་རེད་ཟེར་ན། བོད་མི་མང་ཡོངས་སུ་རྫོགས་པ་བསམ་པ་ཕངས་དགོས་པ། ཡིད་སྐྱོ་དགོས་པ་ཅིག་བྱུང་ཡོད་རེད། ཨ་ནི་ལོ་ཆུང་བ་སོང་བྱུང་ཡོད་མེད་ངས་བཤད་ཐག་ཆོད་ཀྱི་མེད་དེ། ད་ལོ་ཆུང་བ་སོང་ཟེར་ཟེར་མ་བཤད་ན་ཉེན་ཁ་ཚ་པོ་ཅིག་དུས་ཚོད་ལ་སླེབས་བསྡད་ཤག་རྒྱུ་མཚན་ག་རེ་རེད་ཟེར་དུ་ན། ད་ལྟ་དེ་བཀའ་ཟུར་བཀའ་བློན་ཟུར་པ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ཀ་རྡོ་སྒང་གསུམ་ག་ས་ག་རུ་རྒྱུགས་འདུག་གི་འདུག་བ། དེ་བྱས་ཏེ་ཡིན་ན། རྡོ་རྗེ་གླིང་ལ་ཨ་ནི་མི་མགོ་300་གཉིས་གསུམ་ཅིག་འཛོམས་ཡོད་ཟེར། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དང་མདོ་སྟོད་ཡོང་ཁུངས་ཀྱི་ཆ་ནས་བྱས་ཏེ་ཨ་ནི་མདོ་སྟོད་གསར་རྙིང་གཉིས་དེ་ད་ཟླ་སྒྲིལ་བ་གི་དུས་ཚོད་དང་སླེབས་ཏེ་ཨ་ནི་རྡ་རམ་ས་གི་ཨ་ནི་མདོ་སྟོད་ཆོལ་ཁ་དེ་ཨ་ནི་མི་ཉུང་ཉུང་ལོ་རྒན་གྲས་ཡིན་ཚར་དེ་ད་མ་མདོ་སྟོད་གཅིག་བྱེད་ཀྱི་ཡིན་ཟེར་ནས་ཁོ་ཚོ་གི་གསལ་བསྒྲགས་དེ་རེད། དེ་དོན་ངོ་མའི་རེད་པས་ཟེར་ན་དེ་མ་རེད་ཞུ་ཡ་ཡིན། མི་མང་ལ། དེ་ཁོ་ཚོ་ཁྱད་པར་བྱས་ནས་ད་ས་དབྱངས་འཇུག་བྱས་ནས་ཁོ་ཚོ་དེ་དམིགས་ཡུལ་ག་རེ་ཅིག་བཟུང་གི་ཡོད་ཟེར་དེ་ང་ཚོ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ང་ཡི་བརྟག་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་བཞག་ཡོད་རེད། རྣམ་པ་ཚོ་གཟིགས་སོང་བ། དེ་སངས་རྒྱས་ཀྱིས་གསུངས་པ་དེ་ང་ཚོ་གཞི་རྟེན་གཞི་རྟེན་ནང་བཞིན་འཇོག་ནས་བརྟག་དཔྱད་ཡག་པོ་གཏོང་ནས་རྣ་བ་གསོས་པོ་བྱེད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ག་རེ་རེད་ཟེར་ན་དེ་འདྲས་བྱེད་ཀྱི་ཡོད་ཟེར་ན། རྡ་ས་གི་ཨ་ནི་མདོ་སྟོད་ཆོལ་ཁ་གི་ཨ་ནི་གནས་གཅིག་ཧ་མ་གོ་ལས་ཁོ་ཚོ་དེ་འདྲའི་རྡོ་རྗེ་གླིང་ནས་ཚོགས་འདུ་ཅིག་གྲོལ་ནས་ཆོལ་ཁ་གསུམ་དུ་མ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གཅིག་གྱུར་བྱེད་ཀྱི་ཡིན་ཟེར་མ་དེ་བརྟག་དཔྱད་བཏང་དགོས་རེད་ཟེར་ཡིན། ད་ངས་མ་རེད་ཟེར་ན་བཤད་ཁྱེར་ན་ཕར་བཤད་ཐོབ་ས་རེད། མི་དེ་དག་འགོ་ཁྲིད་བསྐུལ་མི་མི་དེ་དག་དང་ཡར་རྒྱུག་མཁན་གྱི་མི་དེ་དག་ཚང་མ་དེ་ཁོག་པོ་ནང་ལ་དུག་ཡོད་མཁན་རྐྱང་རྐྱང་རེད། དུག་དེ་གའི་དུག་སེལ་ཡག་པོ་ཅིག་མི་མང་གིས་སེལ་དགོས་རེད། དེ་ཆོལ་ཁ་གསུམ་ལ་འགན་ཡོད་རེད་ད། ང་ཚོ་ད་སོང་དེ་རྡ་ས་གི་མདོ་སྟོད་ཆོལ་ཁ་དེ་ཆོལ་ཁ་གསུམ་ལ་འགན་ཡོད་རེད་ཞུ་ཡ་ཡིན། འོ་དེ་བྱས་ཏེ་ཆོལ་ཁ་གསུམ་གྱི་མི་གི་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་བཀྲ་ཤིས་ལོ་ལེགས་ཁོ་ཚོ་གི་ད་ལྟ་བྱེད་ཀྱི་ཡོད་ན། ཨ་ནི་སྤྱི་འཐུས་ནང་ལ། སྤྱི་འཐུས་ནང་ལ་རེད་བ། ད་སྔར་གྱི་ལོ་རྒྱུས། ཆོལ་ཁ་13གྱི་ལོ་རྒྱུས་དེ་ནི། ཨ་ནི། ཀ་ཐོག་དགེ་རྩེ་རིན་པོ་ཆེ། ཨ་ནི། འབུ་རྒྱག་རྒྱག་ནས་གཡང་ལ་གཡུག་པ་དང་གཅིག་ཨ་ནི། བདུད་འཇོམས་རིན་པོ་ཆེ། བཙོན་ཁང་ནང་བཅུག་པ་དང་གཉིས། ཨ་ནི་སྨན་རིན་ཚུལ་འཛིན་རིན་པོ་ཆེ་དུག་ལོག་ནས་བསད་པ་དང་གསུམ། ཨ་ནི། ད་སོང་། ང་ཚོ་ཀོ་ལི་གྷལ་ལ་དེ་ཡོད་བ། སྐྱབས་རྗེ་པད་ནོར་རིན་པོ་ཆེ་ལ་ཡང་དུག་སྤྲད་པ་དང་། འོ་ད་བྱ་ངན་མང་པོ་ཅིག་གི་ཐོག་ནས་གནས་ཚུལ་དེ་ཚོ་རྙོག་མ་གཏིང་སློང་བྱེད་མ་དགོས་པར་དེ་ཚོ་རྩ་ནས་བཤད་དགོས་ཡག་གི་རྒྱུ་མཚན་ལྡན་མེད་པ་དེ་ཁོ་ཚོ་བཤད་པ་དེ་མི་མང་གིས་བརྟག་དཔྱད་ཡག་པོ་བཏང་ནས་ཟེར་ཟེར་མ་བཤད་ན། ཨ་ནི་ང་ཚོ་ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་བསྟོད་པ་བྱེད་འདུག་དང་སྤུ་རུམ་དུ་དེ་བརྟན་བཞུགས་བཅར་ནས་སྐུ་མདུན་རྒྱལ་བ་དགྱེས་པའི་མཆོད་པ་དང་ཡོང་གི་ལྷག་པར་ཅན། ད་ལོ་2600ལྷག་ཙམ་གྱི་གོང་གི་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་རིང་བསྲེལ་ད་རིང་འདི་སྐུ་མདུན་ལ་ཕུལ་ཡོད་པ་དེ་ཚོ། ད་བླ་ན་མེད་པའི་དམ་དངོས་གནས་དབུ་ཁྲིད་ཁོང་ལག་ཏུ་ཡོད་མ་རེད། དེ་ལ་ད་ཚིག་མཚོན་དམའ་འབེབས་ཟུར་ཟ། ཨ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ། དགྲ་ལྷ་ཆོས་སྐྱོང་ཆེན་པོ་ལ་དམའ་འབེབས། ཨ་ནི་ཟམ་གདོང་རིན་པོ་ཆེ་ལ་དམའ་འབེབས། ངོ་རྒོལ། ཨ་ནི་དེ་དང་དེ་རྣམས་ཀྱི་ཆབ་སྲིད་བཙོན་ཟུར་ཕུར་པ་དཔོན་ལ་གཞི་མེད་སྙོན་འཛུགས་བྱས་པ་དེ་དག་སེལ་གཏང་དགོས་རེད་ཟེར་ཡ་སྨོན་ལམ་བསྟན་འཕེལ། སྨོན་ལམ་མཐར་ཕྱིན་གྱི་ དེ་དག་སེལ་གཏོང་གི་རེད། ད་ཕོ་བ་དཔོན་གྱིས་བཞག་རྒྱུ་མ་རེད། བཞག་མདོག་ཁ་པོ་མ་རེད། དེ་བོད་མི་མང་སྤྱི་ཡོངས་ལ་གནོད་དགོས་པ་རེད། བོད་མི་མང་ཡོངས་ཀྱིས་འགན་འཁུར་དགོས་རེད་བསམ་གྱི་འདུག་མི་དེ་ཕོ་བ་དཔོན་གཅིག་པོ་གི་དོན་དག་མ་རེད། ད་རྒྱ་གུང་ཁྲན་གྱི་ང་ཚོ་ད་ལྟ་བར་དུ་ལག་པར་བསྐྱངས་ནས་ད་དཀའ་ངལ་ཁྱད་གསོད་བྱས་པ་དེ་རྣམ་པ་ཚོ་མཁྱེན་པ་གནང་རོགས་ཞེས་ཟེར་ཡ་དེ་ཡིན། དེ་ནས་ངས་དེ་རིང་འདི། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ག་རེ་ག་རེ་དཀའ་ངལ་ཡོང་པ་ད་དེ་ཚོ་ཞུ་མ་དགོས་ལེ་རེད། ད་ཡིན་ན་ད་རིང་གི་དུས་ཚོད་དེ་དེ་ལ་ད་ང་རྒད་པོ་ཉི་མ་སྡུག་སོང་ན་ཚར་རྒྱུ་ཅིག་ཡིན་ཏེ། རྒད་པོ་ལ་ཨ་ནི་ཚིག་ངན་རྒྱག་མཁན་དེ་ཚོ་སྙིང་རྗེ། ཁྱོད་སྐྱག་པ་ཟ། ཁྱོད་ཁར་ཕ་རོ་ཟ། ཨ་ནི་ཁྱོད་ཤི་ཡ་མེད་པ། དེ་ཁྱོད་ཤི་ཡ་མེད་པ་ད་ག་འདྲས་ཞིག་རེད་ཟེར། འོ་ད་འོ་ཐུག་ནས་ཁོ་ཚོ་དེ་ཚོ་བོད་པའི་གི་ཡ་རབས་སྤྱོད་བཟང་ཡོད་པ་དེ་ཨ་ནི་ཐ་ཤལ་རེད་མ་ཟེར། ད་ང་ག་ཡ་དེ་ཚོ་ལ་རླུང་ལངས་པས་ད་ཁོ་ཚོ་ཅི་བྱེད་ས་རེད་བྱེད་གི་མེད་དང་། སོ་ད་ང་ཙང་ཙང་ཅིག་ཡོད་པ་དེ་ངས་ཁ་སང་ཞུས་པ་རེད། ནམ་ཡང་འགྱུར་བ་ཡོད་མ་རེད། དངུལ་སྒོར་མོ་ལག་རྟགས་སྤྲད་ན་ཡང་ནང་ཕུ་ནུ་མི་བཙོང་ཐག་ཆོད་ཡིན། ཕུ་ནུ་འདི་སྤུན་ཟླ་གཅིག་པ་རེད། མི་བཙོང་ཐག་ཆོད་ཡིན། དེ་འདྲ་རེད། སེམས་དད་པ་མི་འགྱུར་ཐག་ཆོད་ཡིན། སེམས་དད་པར་ཁྱོན་ནས་འགྱུར་ཡ་ཡོད་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་དེ་དུས་ནས་དུས་སུ་ཡང་ནས་ཡང་སུ་དྲན་བཞིན་ཡོད། དེ་རྣམ་པ་ཚོ་ཚང་མ་གི་རྒད་པོ་དེ་གི་ཉམས་མྱོང་ཅིག་བཤད་དུ་དགོས་དུ་ག་རེ་ཟེར། རྒྱུ་མཚན་མང་པོ་ལ་ང་ཚོ་ད་ལྟ་ཉེན་ཁ་ཚ་པོ་ལ་ལབ་བསྡད་ཤག་དེ་རྣམ་པ་ཚོ་གི་གཟིགས་དགོས་རེད་ཞུ་ཡ་དེ། དེ་ངས་གལ་པོ་བཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ཚ་ཡིན་ཞུ་ཡ་ཡིན། དེ་འདྲ་ཡིན་ཚ་དེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྔོན་མ་སུད་སི་ལ་ཕེབས་འདུག་བ། སུད་སི་ཚིག་བཅུ་ལ་ཕེབས་ནས་ཁོང་གིས་དེ་འདྲས་ཅིག་གསུངས་ཤག་སྐྱབས་འགྲོ་བློ་སྦྱོང་གི་རྒྱུད་ཚུལ་ལ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡིས་སྐྱབས་འགྲོ་གི་བློ་སྦྱོང་ཡིད་བཞིན་ནོར་བུའི་དགོངས་གཞི་དང་མཐུན་པའི་གི་ཚང་མས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཐམས་ཅད་སངས་རྒྱས་ཀྱི་རྗེས་འཇུག་གཅིག་གྱུར་ལ་སོང་། ཆོས་ཀྱི་ངོ་བོ་ཤཱཀྱ་ཐུབ་པའི་གི་བསྟན་པ་གཅིག་ཡིན་པ་དེ་ཧ་གོ་བ་བྱས་ཏེ། ཆོས་རང་གི་མོས་པ་དེ་སྒྲུབ། དེ་ལ་བརྟེན་པ་མ་གཏོགས་ཆོས་ལུགས་གྲུབ་མཐའ་སྐྱ་འདེབས་ལོག་ལྟར་དོན་མེད་ཀྱི་སྐད་ཆ་མང་པོ་བཤད་དགོས་ཡ་མེད། དེ་ཚོ་མི་ཡི་ལུང་པར་རང་གི་སྔར་ལོ་ཙཱ་བ་ནས་སྔར་ལོ་ཙཱ་བ་ནས་ཆར་ཡང་དགོས་པས་གཅིག་གིས་གཅིག་ལ་དག་སྣང་ཡང་རེ་མ་བྱུང་ནའམ། ལོག་ལྟ་སྐུར་འདེབས་དེ་བྱེད་མ་དགོས་ཤིང་བྱུང་ན་ཅི་མ་རུང་སྙམ་པ་མ་ཟད། འོ་ད་མདོར་བསྡུས་དེ་འདྲས་ཅིག་རེད། ཁོང་གིས་དེ་འདྲས་གསུངས་ཤག་དེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཙོན་ཁང་ནང་བཙུགས་དེ་རྒྱ་རིན་པོ་ཆེ་གིས་ཨ་ནི་བཙུགས་པ་རེད་མདོག་མདོག་དང་། དགེ་རྩེ་རིན་པོ་ཆེ་ཨ་ནི་འབུ་རྒྱག་གློད་ནས་བསད་པ་རེད་མདོག་མདོག་དང་། ཨ་ནི་ག་རེ་རེད། སྨྱུག་མ་དེ་ཚོ་བོན་པོ་གི་བླ་མ་སྨན་རི་སྤྲུལ་སྐུ་ལ་དེ་ནི་དུག་བླུགས་ནས་བསད་པ་རེད་ཟེར་ཡ་དང་། ཨ་ནི་པད་ནོར་རིན་པོ་ཆེ་ད་དེ་ཚོ་དཔང་རྟགས་སུ་ལ་ཡོད་རེད། རྩ་ཆེན་པོ་གི་སྐད་ཆ་རེད། རྩ་ཆེན་པོ་གི་སྐད་ཆ་རེད། འོ་དེ་འདྲ་ཡིན་དུས་ད་ངས་དེ་ཚོ་ཁྱེད་ཅག་བོད་ལ་བཅོས་ལོན་མི་དགོས་པར་བསྐྱར་སྐོར་ཡང་སྐོར་བྱས་ཏེ་ཁོ་ཚོ་གི་དེ་སྐད་ཡག་གི་ཆེད་དུ་ལ་ཨ་ནི་དུས་སང་ཁོ་ལ་སོ་སོ་ནང་ཏོག་ཀྱང་ག་ས་ག་རུ་རྒྱུག་འདུག་གི་འདུག་ཟེར་གི་འདུག་བ། རྡོ་རྗེ་གླིང་དུ་དེ་ཚོ་ལ་དེ་ག་རེ་རེད་ཟེར་ན་རྣམ་པ་ཚོ་གཟིགས་དང་། ཨ་ནི། ལྡི་ལི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་བརྟན་བཞུགས་བཅར་གི་ཡིན་ཟེར་ནས་ཁ་སང་སྔོན་མ་ཡིག་ཆ་བཀྲམ་བཞིན་པ་དེ་ལ་ང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་དགའ་ལན་རྒྱག་ཚར་དུས་ཁོ་ཚོ་བརྟན་བཞུགས་བཅར་སོང་། ད་ཁོ་ཚོ་བརྟན་ད་གཅིག་གྱུར་བྱས་ནས་ཁོ་ཚོ་ཞུ་བ་བྱས་ཡར་རྒྱས་རྣམ་པར་སྟོན་གི་ཡོད་ཟེར་ནས། འོ་ད་དེ་འདྲ་ཡང་སྤྱང་ཁུ་གི་ལུག་པ་བཅོས་ནས་བརྟན་བཞུགས་བཅར་ཡག་ཁོ་ཚོ་ཐབས་ལམ་གཅིག་དང་། གཉིས། ད་སོང་དེ་ཨ་རི་ནང་འོ་ད་ད་སོ་དེ་ཀ་ལི་ཧྥོ་ནི་ཡ་དང་དེ་ཚོ་ལ་ཨ་ནི་ད་སོ་ཀྱི་ ད་ང་ཚོས་བཤད་གི་མེད། ད་ཆེས་མཐོ་གི་མི་དེ་འདྲའི་ད་ཆེས་མཐོ་ཟེར་དེ་ན་ད་གཞུང་གི་དངོས་གནས་གནད་ཡོད་གི་མི་བྱས་མྱོང་འཇོག་དེ་འདྲའི་གི་ད་དུས་སང་སློབ་ཕྲུག་དེ་ཚོ་ལ་མགོ་སྐོར་བཏང་ཡག་གི་དེ་ནི་རང་བཙན་ཚོགས་པ་ཟེར་ཡག་དེ་ཚོ་ཅིག་སྤེལ་བསྡད་གི་ཡོད་རེད། སྤེལ་ཡག་གི་ཐབས་ཤེས་བྱས་ཤག་འོ་དེ་ད་མ་རུང་པ་རེད། ད་ནི་གཉིས་པ་དེ་ད་ངས་ཞུ་ཡག་དེ་ལ་ཁ་སང་ནས་མདོར་བསྡུས་ནས་བཤད་ཐུབ་མ་སོང་བ། ཁ་སང་དེ་ཞུ་གཏུག་ལས་འགུལ་སྐབས་སུ་ལ་ནིའུ་ཡོག་ཝ་ཤིང་ཊོན་ལ་འགྲོ་དུས་གང་ལྟར་ལ་ང་ཚོ་རྒན་གོག་དེ་ཚོ་ཁ་ཤས་ཨ་ནི་དངོས་གནས་དྲང་གནས་སོ་སོ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་གནང་བྱ་མ་དབུ་མའི་ལམ་གྱི་རྒྱུད་ལ་འགྲོ་དུས་དེ་ཁོ་ཚོ་ཡར་ཁྲིད་མཁན་དེ་ང་ཚོ་ཨེ་སེ་ཊི་གི་དེ་ལོ་གཞོན་སྐྱེས་དེ་ཚོ་གི་ཁྲིད་དུས་ཨ་ནི་ཁོ་ཚོ་གི་སྙིང་རྗེ་རང་ཐག་རང་གཅོད་ཀྱི་སོ་སོ་གི་དེ་ནི་དབུ་མའི་ལམ་གྱི་ཐོག་ལ་ཡ་མང་པོ་ཅིག་སྐད་ཆ་ཞུ་ཡག་ཡོད་པ་དེ་ཞུ་མ་བཅུག་པ་ཁོ་རང་ཚོ་རང་བཙན་གྱི་ཐོག་ལ་ཞུ་དུས་ཨ་ནི་དེ་ཨ་རི་ལ་གྲོས་ཚོགས་གཉིས་ཡོད་བ། ཁོང་གྷི་རེ་སི་དང་རི་པ་ལི་ཁན། ཨ་ནི་རི་པ་ལི་ཁན་ལ་བསྐྱར་འགྲོ་དེ་ཁོ་ཚོ་གི་དེ་བྱེ་བྲག་མོས་ཐུག་མ་བྱེད་དེ་འདྲ་བྱས་ས། ཨ་ནི་རྒྱ་མི་ཁ་རི་སི་གིས་མོས་ཐུག་ཤག་དེ་ཚོ་བྱས་ཤག་དེ་འདྲ་ཡིན་ཚར་དེ་ད་ཨེ་སེ་ཊི་གི་འགོ་ཁྲིད་དེ་ཚོ་ལ་ངས་ཁ་སང་ཞུ་ཚར་ཡིན། ད་བསྐྱར་སྐོར་ཡོང་སྐོར་ཞུ་གི་མེད། འོ་རྒད་པོ་གིས་དངོས་ཡོད་གནས་ཚུལ་ཞུ་གི་ཡོད་མི་སྲིད་རྫུན་བཤད་གི་མེད་བྱས་ཙང་དེ་ཨེ་སེ་ཊི་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་རང་བཙན་བྱེད་ཀྱི་ཡོད་ན་རང་བཙན་གྱི་ཐབས་ལམ་དེ་བོད་མི་མ་བརླག་རོགས་བྱེད། བོད་མི་ཚང་མ་ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་ལ་གྲགས་འདི་མ་གཏོགས་ཁྱེད་རང་ཚོ་གི་རྐང་རྗེས་ལ་སོས་མ་བྱེད་རོགས་བྱེད། དེ་བྱེད་ཡག་གི་ཉེན་ཁ་ཡོད། ཉེན་ཁ་ཆགས་འདུག་གི་འདུག་ཀླུ་མཁར་བྱམས་ཐོན་ཡོང་གི་འདུག་ཀླུ་མཁར་བྱམས་འདྲ་ཁྱོད་ཚོ་འགོ་ཁྲིད་འདྲ་བྱས་པ་ཡིན་ཟེར་ན། གང་ཡང་བྱེད་ཐུབ་གི་མ་རེད། ད་ངས་རྒད་པོ་བྱས་དེ་ནང་བཞིན་རང་བཙན་བྱེད་མཁན་ཚོ་རང་བཙན་ཁ་ཙམ་གྱི་རང་བཙན་བྱེད་དུ་ལེགས་ད་ཕན་གི་ཡོད་མ་རེད། དོན་དག་གི་ངོ་སོ་དམིགས་ཡུལ་འདི་ཡོད། དོན་རྩ་འདི་ཡིན་ཟེར་བཤད་ཆོག་གི་རེད། ངོ་སོ་ལ་ཡོད་རེད། ག་རེ་ཟེར་ན་བོད་རང་བཙན་རེད་མ་གཏོགས་བོད་རང་བཙན་མ་ཡིན་པ་སུ་གཅིག་གིས་སྒྲུབ་ཐུབ་གི་མ་རེད། ཡིན་ན་ངོ་སོ་ཐབས་ལམ་ག་རེ་ཡོད་པ་ཟེར། ཐབས་ལམ་ད་ལྟ་དབུ་མའི་ལམ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་རྒྱང་འདེང་ཕུགས་གསུམ་ལ་བསམ་བློ་གཏོང་རྒྱུ། འཛམ་བུ་གླིང་ཚང་མ་གིས་ངོ་སོ་རོགས་པ་བྱས་ནས་ཨ་རིའི་གྲོས་ཚོགས་ནང་ལ་ངོ་སོ་བོད་དེ་སྔར་གྱི་ཐོག་ཚུར་ལ་བོད་རང་ཉིད་དེ་རང་བཙན་རེད། རང་ཉིད་ལ་རང་བཙན་རེད། རང་ཉིད་ཟེར་དེ་རང་སོ་སོ་ལ་དབང་ཆ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། ད་ལྟ་ཡང་དབུ་མའི་ལམ་འགྲོ་དགོས་ཡ་དེ་གཞན་དབང་སྟབས་བསྟུན་བྱས་ཏེ་ངོ་སོ་དང་པོ་རྒྱ་ནག་གུང་ཁྲན་ཏང་ནང་ལ་ངོ་སོ་བོད་མི་ཡོངས་ཆོས་དང་རིག་གཞུང་མ་བརླག་པ་འཛུལ་ཐུབ་དགོས་སྐོར་དེ་འཛུལ་ཐུབ་ཡ་ལ་ཁྱེད་རང་ཚོ་ལ་ཐབས་ལམ་ཡོད་ན་སྟོན་རོགས་བྱེད། དགག་བྱ་གང་ཡང་མེད་དེ་ངས་བསམ་ན་ཐབས་ལམ་ཐོན་གི་མི་འདུག་འོ། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་མི་ལོ་74ནང་ལ་ཐབས་ལམ་སྤྲད་དེ་རེད། བོད་ས་ཤོར་ནས་མི་ལོ་64ནང་ལ་སྐུ་མདུན་གྱིས་དཀའ་ངལ་རྒྱག་བཞིན་པ་དེ་ཆེ་ཕྲ་ཆུང་གསུམ་ད་ལྟ་དགོན་པ་གྲྭ་པ་བླ་གྲྭ་མི་མང་ཁྲ་སྡིག་སྡིག་ཡོད་ནི་མ་དེ་ཚོ་ཚང་མ་གིས་ངོ་ཤེས་པ་ཞིག་ཨ་ཕ་ཡིན་པ་ངོ་ཤེས། ཨ་མ་ཡིན་པ་དོན་སྒྲོག་པ། ཁོང་གི་བཀའ་དྲིན་དེ་ནམ་ཡང་ཆུད་ཟོས་མ་གཏོང་རོགས་ཞེས་ཞུ་ཡ་གལ་པོ་ནན་ཏན་ཞུ་ཡ་ཡིན། དེ་ནས་ད་ལྟ་ཡུ་ཊུབ་པ་མང་པོ་ཡོད་རེད། དེ་ཚོ་གིས་བོད་སྤྱི་པའི་དོན་དག་ལ་ཁྱད་པར་བྱེད་དགོས་རེད་མི་སྲིད་ད། ངའི་ཁང་པ། ངའི་ཟ་ཁང་། ངའི་སློབ་གྲྭ། ང་མི་ཡིན་ཟེར་ཁྱོད་རང་པེ་ཤ་ཕྲན་བུ་ཅིག་རག་ཡོད་རྒྱུ་རེད་ད། དེ་གི་ཁྱབ་བསྒྲགས་དེ་རྒྱ་མི་གུང་ཁྲན་གད་མོ་ཤོར་དགོས་རེད་ཞུ་ཡ་ཡིན། འོ་དེ་གཅིག་གཉིས་པ་ཐོག་ལ་ད་ལྟ་དེ་གཅིག་ཡོད་རེད། བོད་ཀྱི་ནང་ལོགས་ལ་ཁམས་པ་གླེང་སྟེགས་ཟེར་མཁན་བོད་པ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ཏང་ཏང་ལ་འདྲ་འདྲ་ཞིག་འཁྲབ་ཀྱི་འདུག་འོ་དེ་ཚོ་ངོ་སོ་བོད་ཀྱི་རིག་གཞུང་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་རྣམ་པ་ཚོ་ཡག་པོ་གཟིགས་དགོས་རེད། གཞས་ཡིན་ན་རེད། བྲོ་ཡིན་ན་རེད། གླུ་ཡིན་ན་རེད། འོ། ལྷག་དཀར་དེ་བཏང་དུས་ཡིན་ལུགས་ཚད་ལྡན་ཞིག་བཏང་ན་ཡག་པོ་མེད་འགྲོ་མ་སོང་། རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་བསྡད་ན་ཨ་ནི་ངོ་སོ་སྲོག་བཅད་ས་བླ་ཁོག་གི་ཡིན་པས་ཟེར་ནས། འོ་ད་མི་རིགས་རྩ་བརླག་མ་འགྲོ་ཡ། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་དགུང་ལོ་90ནང་ཕེབས་ཀྱི་ཡོད་ཟེར་ན་ག་འདྲས་ཁོང་གིས་དཀའ་སྤྱད་ཁུར་དུ་ནུས་ནས་འཛམ་བུ་གླིང་གི་ནང་ལ་མི་ཡི་སེམས་ཁམས་ལ་འགྱུར་བ་བཏང་ཐུབ་མཁན་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལྷག་ཏུ་ཡོད་མ་རེད། ད་རྣམ་པ་ཚོ་དེ་ཡི་དགོས་སུ་ཅི་བྱས་ནས་སྐུ་མདུན་དགུང་ལོ་བགྲེས་པོ་རེད། ཚོད་རྩིས་བྱེད་མཁན་ད་ལྟ་སྤྱི་འཐུས་ནང་ལ་བྱུང་སོང་བ། འོ་དེ་ཚོ་སེམས་ལ་བཞག་ད་ང་ཚོ་གཅིག་གྱུར་བཏང་དགོས་ཀྱི་རེད། འོ་གཞུང་རྩ་འཛུགས་ཚང་མ་དགོས་དགོས་རེད་མི་སྲིད་དུ་ང་ཚོ་མི་རེ་ཟུང་གི་ཁ་ནས་བཤད་དེ་གི་དོན་དག་དེ་གི་མ་རེད་ཟེར། དེ་ང་ཚོ་བཤད་དེ་མི་དེ་ག་རེ་ཟེར་ན་བོད་སྤྱི་གི་རྩ་འཛུགས་དེ་སྐྱབས་མགོན་རིན་པོ་ཆེ་གི་གནང་མཁན་མ་དེ་མ་འོངས་བོད་དེ་རང་ཐག་རང་གཅོད་ཀྱི་གནས་སྐབས་ཀྱི་བསྐལ་པ་ཅིག་ཤར་ཡ་ཡོད་རེད། དེ་ཤར་དུས་ང་ཚོ་དམངས་གཙོ་དེ་བོད་ནང་ལ་བཙུགས་དགོས་དགོས་རེད། རྣམ་པ་མཁྱེན་སོང་བ། ད་ལྟ་དེ་གནས་སྐབས་ཁོ་ཚོ་ལྟོ་རྒྱང་འཕོང་རྒྱུ་རང་ནས་ད་ ད་ང་ཚོ་དམངས་གཙོ་ཀ་བ་གསུམ་ཟེར་གི་དམངས་གཙོ་ཀ་བ་གསུམ་མགོ་ཡོད་མ་རེད། ཨ་ནི་དམངས་གཙོ་ག་འདྲས་ཆགས་གི་རེད། དེ་རྣམ་པ་ཚོ་ཐུགས་བཞེད་གནང་། འོ་དེ་ད་ལྟ་ལོ་གཉིས་དང་ཟླ་བདུན་ཙམ་རེད་ཟེར་ན་ཁོ་ཚོ་ག་འདྲས་བྱས་སོང་། ཨ་ནི་ད་རྣམ་པ་ཚོ་ལ་ངས་གལ་པོ་བཏང་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་གཅིག་ཞུ་ཡ་ཡོད། ཁོ་ཚོ་གི་དེ་གྲོས་གཞི་དོན་ཚན་39དེ་དཔེ་རྩ་ཁྲིམས་ནང་ཡིན་ལྷག་ཟེར་གྱི་ཁོ་ཚོ་གི་གྲོས་གཞི་བཞག་པ་དེ་མེད་པ་བཟོ་ན་འགྲིག་གི་མེད་ཟེར་ནས་ད་ལྟ་བཤད་མཁན་མང་པོ་འདོན་གྱི་འདུག་བ། ད་ངོ་ཚ་བ་རེད། ཨ་ནི་ཁོ་ཚོ་སྤྱི་འཐུས་ནང་ག་འདྲ་ཆགས་ཀྱི་རེད། ད་ཡིན་ན་ནང་ད་ལྟ་དེ་གནད་འགག་གཅིག་ག་རེ་འདུག་ཟེར་དུས་ན། ད་རིང་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གིས་དཔེ་ཡག་པོ་གནང་ཤག་ཡིན་ན་གནང་བ་ནང་བཞིན་ཁྱེད་ཀྱི་ངོ་སོ་མགོ་ཡོད་མ་རེད་ད། ཁྱོད་རྣམ་པ་ཚོ་དམ་བཅའ་ཕུལ་ཡག་དང་། དམ་བཅའ་གཅིག་ལ་གཅིག་ལ་ཕུལ་ཡག་དང་། ད་ཁ་སང་སྔོན་མ་ནང་བཞིན་ཟླ་བ་བཞི་འགྲོ་དུས་ཁོ་ཚོ་འགྲོ་ས་བསྡད་ས་མེད་ནས་སྐྱབས་མགོན་སྐུ་མདུན་ལ་ཡ་མཚན་འཁོད་སྙན་ཞུ་ཕུལ་བ་དེ་རྩ་བའི་ཞུ་དོན་དེ་ཡུ་རོབ་ནང་ང་ཚོ་ཕྱི་རྒྱལ་མི་མགོ་ལྔ་ཕྱི་ལོགས་ལ་ཡོང་མཁན་མི་མགོ་ལྔ་དེ་གིས་བྱས་པ་རེད། ད་ཡིན་ན་ད་སོ་ཨོ་སི་ཀྲི་ལི་ཡ་ནས་ཡོང་མཁན་ཁོང་ག་རེ་ཡིན་ཁོ་ཅིག་ཡོད་བ། བསྟན་འཛིན་ཕུན་ཚོགས་ཡིན་ན་ཁོ་ད་དེ་མགོ་དེ་དེ་ཡོད་རེད། ད་ཁོང་མི་སྤྱང་པོ་འདུག་ཁ་སང་དེ་ཝེ་སི་ཨ་མེ་རི་ཀ་གི་དྲི་བ་དྲིས་ལན་དོན་དེ་ཟླ་བ་ཕུན་སྐྱིད་དང་ཁོང་འདུག་བ། དེ་ཡིན་ཙང་དེ་གསར་འགོད་པ་ག་ལས་སོང་། ཨ་ནི་ཁྲིམས་ཞིབ་པ་མེད་ན་ག་འདྲ་ཡོང་གི་རེད་ཟེར་ཏེ། ད་ཁྲིམས་ཞིབ་པ་ཡོད་པ་ནང་བཞིན་རེད། དེ་སྐད་ཆ་ཁྲ་ཁྲ་རེད། བདེན་པ་མ་རེད། ཁྱོད་རང་སློབ་སྦྱོང་ཡག་པོ་ཡོད་རྒྱུ་རེད། མ་འོངས་པ་ཁྱོད་བོད་སྤྱི་པ་གི་ལས་འགན་འཁུར་ཡག་གི་ཁྱོད་དམིགས་ཡུལ་ཡོད་རྒྱུ་རེད། ཁྱོད་སྐད་ཆ་དེ་ལ་བདེན་པ་ཏོག་ཙམ་ཅིག་མི་འདུག་གཟབ་གཟབ་གནང་ཧང་། ག་རེ་ཁོ་ལ་མིང་བསྟན་འཛིན་ག་རེ་ཡིན་ན་ཅི་ཟེར་གི་འདུག་ཁོང་ཚོ། ད་ཐེངས་པོ་མིང་དུ་འགོ་ཤེས་མ་སོང་། ད་ཡིན་ན་རྣམ་པ་མི་འདུག་ཟླ་བ་ཕུན་སྐྱིད་ལགས་ཀྱིས་དེ་ངོ་སོ་དམ་བཅའ་ཕུལ་ས་དང་རྩ་བའི་དངུལ་རྩིས་དང་དེ་ཚོ་ཡག་པོ་བྱུང་ཤག་ཡག་པོ་བྱུང་ཤག་ད་དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན་སྤྱི་འཐུས་45གི་ཁ་མ་གྲགས་པའི་གི་རྐྱེན་ལ་ཨ་ནི་གྲོས་གཞི་འགྲོ་མ་ཐུབ། ངོ་སོ་དེ་ཁྲིམས་ཞིབ་པ་མ་ཟ་བ་རེད། ཁྲིམས་ཞིབ་པ་ལོ་40མི་དགོས་50བྱས་ཟེར་ན་འགྲིག་གི་རེད། འདི་ལོ་ཐེངས་80ཟེར་ན་སྔ་མ་ནས་ད་ལྟ་བར་དུ་ཁྲིམས་ཞིབ་པ་རིམ་པས་འགྲོ་འདུག་ཡོད་རེད་མི་སྲིད། ངོ་སོ་ཆ་རྐྱེན་ལྡན་པ་ཅིག་གི་ངོ་སོ་བྱུང་། ད་ལྟ་སྐུ་བཙུགས་ས་ཡོད་མ་རེད། ད་ལྟ་ངོ་སོ་ཉམ་ཆུང་ལ་སྐྱོབ་ཐུབ་མཁན་ད་སྦེལ་ཀོབ་གཞིས་ཆགས་ལ་མི་སྐྱོབ་པ་ལ་ག་འདྲའི་ཐུབ་ཚོད་བཏང་དགོས་འདུག་ད་དུས་ཚོད་ཞུ་ས་མེད་པ་ཁོ་ཚོ་གི་འགལ་འདུ་དཔེ་འགལ་འདུ་ཆེན་པོ་བཞག་ཡོད་རེད། ད་གཅིག་གཉིས་པ་ངོ་སོ་རྩ་དོན་སྒྲུབ་དགོས་དགོས་པ་རེད། ད་རྣམ་པ་ཚོ་མཁྱེན་སོང་ཨ། རྩ་དོན་སྒྲུབ་ཟེར་ནས་ག་རེ་རྩ་དོན་སྒྲུབ་ཟེར་ཡ་དོན་དག་གཉིས་འདུག་བ། རྩ་དོན་སྒྲུབ་ཟེར་སྣ་ཁ་གསུམ་འདུག་བ། ག་རེ་བྱས་ནས་སྒྲུབ་ཡ་ཡིན་པ། ཁ་སང་དེ་སྔོན་མ་སུད་སི་དོན་གཅོད་ཅིག་གི་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་བཞག་མ་དེ་རེད། ད་འཛིན་སྐྱོང་ཆེན་པོ་དང་། འཛིན་སྐྱོང་ཆེན་པོ་བྱེད་ཡ་ལ་རྩ་དོན་སྒྲུབ་ས་གི་བྱ་ཡུལ་དེ་དགོས་ཀྱི་རེད། བྱ་ཡུལ་དེ་གཞུང་དམངས་གཙོ་ཀ་བ་གསུམ་དེ་རེད། ད་ལྗིད་མཉམ་སྟངས་འཛིན་མགོ་ནས་ཕར་བཅད། ཨ་ནི་ངོ་སོ་དེ་དམ་བཅའ་ཕུལ་ས་དེ་སྲིད་སྐྱོང་ལ་ཕུལ། སྲིད་སྐྱོང་མེད་ཟེར་ན་སྤྱི་འཐུས་ཚོགས་གཙོ་ལ་ཕུལ་སོང་། ད་དེ་དག་དཔེ་མ་སྲིད་ལ་དཔེ་སྲིད་ཇུས་ནག་པོ་ཐབས་སྡུག་པོ་དེ་ཁྱེད་རང་ཚོ་འགྲོ་ཁ་ཤེས་སོང་བ་གཅིག་གཉིས། བཅའ་ཁྲིམས་ལེའུ་དང་པོ་དོན་ཚན་གཉིས་པ་གསུམ་པ་དེ་བླ་ན་མེད་པའི་དབུ་ཁྲིད་ལ་རེ་བ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་གི་ཁོང་ལ་ཆ་ཚང་ཅིག་ཡོད་རེད། དེ་ཁྱེད་རང་ཚོ་བསྒྱུར་བཅོས་གཏོང་ཐུབ་ཡ་ཡོད་མ་རེད། དེ་གཏོང་ཡ་མེད་ཚར་དེ་དེ་དཔེ་ཐོབ་སོང་ཟེར་ནས་སྤྲེལ་པོ་གདོང་ཁ་བཤད་སོང་བ། འོ་རྣམ་པ་ཚོ་གཟབ་གཟབ་ཞེ་པོ་བྱེད་ན་མ་སོང་། ད་རིང་དུ་དཔེ་མ་སྲིད་ལ་ངོ་ཚ་པོ་དང་ཐབས་སྐྱོ་པོ་བྱུང་རེད་དང་། འོ་དེ་དེ་རེད། དེ་ནས་ད་ལྟ་འགོ་དང་པོ་ནས་ཚུགས་ཏེ་ནམ་མཁའ་གཡའ་དག་ས་གཞི་རྡུལ་དག་དག་མི་འདུག་བ། ངའི་ཡིག་ཆ་དེ་ཚོ་ཚང་མ་ད་ལྟ་དེ་ཀོ་ཕི་གི་རག་ཏུ་སོང་། རག་ཏུ་སོང་སྟེ་རྒྱ་གར་གཞུང་གིས་དེ་ལམ་སང་ལམ་སང་དེ་བྱེད་ཀྱི་མ་རེད། མཐའ་མ་རྒྱ་གར་གཞུང་གིས་དོན་གཅོད་ཁང་ལ་བཞག་འདུག་མི་སྲིད་ནམ་མཁའ་གཡའ་དག་གསུངས་མི་འདུག་བ། འོ་དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་མགོ་སླ་པོ་མ་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་མི་མང་ཚང་མ་མཐུན་ལམ་ཡག་པོ་དགོས་རེད། མཐུན་ལམ་བྱེད་ཕྱོགས་ཀྱི་སྐོར་ལ་ད་གཏོར་བཤིག་བཏང་ཡོང་དགོས་རེད། འོ་གཏོར་བཤིག་བཏང་ཡ་དེ་ག་ནས་གཏོར་བཤིག་བཏང་གི་འདུག་འོ་སོ་བྱེད་ཆེད་ཡག་པོ་བཏང་དགོས་དགོས་རེད་མི་སྲིད་དོ། ཨ་བོ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལོ་རྒྱུས་ང་ཤེས་མཁན་ཡིན་ད། ལོ་རྒྱུས་ང་ཤེས་མཁན་ཡིན། སྔོན་མ་ཁོ་རང་2016་17་ལ་ངས་ང་རྒད་པོ་སྐད་བཏང་སོང་ན་ཡོང་གི་ཡིན་ཟེར་ནས་པུས་མོ་ཕར་ཚུར་ཚུར་ཚུར་བྱས་ནས་སྐད་ཆ་བཤད་ཡ་ཡོད་རྒྱུ་དེ་འདྲ་ཡིན། ད་ཡིན་ན་ཁྱེད་ཚོ་བཤད་མ་དགོས་ན་བསམ་སོང་། ད་ད་ལྟ་བསྡད་ས་ལ་གཞུང་གི་བཀའ་བློན་ནང་ནས་མར་བབས་ནས་ག་རེ་ཀོ་ལི་གྷལ་ལ་གཞིས་ཆགས་བསྐྱོད་དེ། མི་ཚང་གཉིས་བསྡད་ས་གི་ཁང་པ་ས་མིག་དེ་ཁོ་ཚོ་ཁོ་ལ་བསོད་ནམས་སྟོབས་རྒྱལ་མི་ཚང་གཉིས་ཀྱི་ཁང་པ་དེ་བསྡད་ས་ཁོ་རང་ཁང་པ་ཞིག་ཨ་ནི་ཀརྨ་དགེ་ལེགས་ལགས་ཀྱིས་དེ་ནང་བཞིན་བྱས་འདུག་ད་དེ་ཚོ་ད་ག་འདྲས་རེད། དེ་མི་མང་ཚོ་དཔྱད་ཞིབ་བྱེད་དགོས་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་མིན་ཟེར་རྫུན་བཤད་ཀྱི་མེད། འོ་དེ་འདྲས་ཡིན་ཚར་དེ་ད་ཚོགས་གཙོ་ཚོགས་གཞོན་ནས་དགོངས་པ་ཞུས་ན་ཡག་པོ་འདུག་དེ་ནས་སྤྱི་འཐུས་45དེ་མར་བབས་ཤོག་དང་། མི་མང་གིས་ག་རེ་ཡིན་ན་ཅིག་གནང་ཡོང་དགོས་རེད། ད་དེ་མ་བྱུང་ན་ཡང་འབུ་གྲོག་མ་ནང་བཞིན་འབུ་ཚོགས་ཀྱི་ཉི་མ་ཅིག་གང་ཅི་ཅི་བྱུང་ལ་ཡོང་སྲིད་ན་རྣམ་པ་ཚོ་འགན་འཁུར་དགོས་རེད། ད་ཐུགས་རྗེ་ཆེ། ད་ག་རང་ཚོ་ཞུ་གི་ཡིན། སྡུག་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 མི་སྲིད་མང་པོ་ཞུ་ཡ་ཡོད། ད་ཞུ་གི་མིན་དེ་ཚོ།